འདི་VOA ཨ་རིའི་རླུང་འཕྲིན་ཁང་ཡིན། དེ་རིང་བོད་རྒྱལ་ལོ་2148 བོད་ཟླ་8པ་གི་ཚེས་21དང་སྤྱི་ལོ་2021ལོ་གི་ཕྱི་ཟླ་9པའི་ཚེས་27གཟའ་ཟླ་བ་རེད། དེ་རིང་གི་བོད་དང་རྒྱལ་སྤྱིའི་གསར་འགྱུར་མདོར་བསྡུས་ཤིག་ང་གུས་མོ་ཚེ་རིང་སྐྱིད་ཀྱིས་སྙན་སྒྲོན་ཞུ་གི་ཡིན། སྐབས་17པའི་བོད་མི་མང་འདེམས་ཐོན་སྤྱི་འཐུས་རྣམས་ཀྱིས་ད་ལྟའི་དཀའ་ངལ་སེལ་བའི་ཆེད་དུ་ནང་མོལ་གྱི་ཚོགས་འདུ་ཞིག་སྐྱོང་གི་ཡོད་པ་རེད། ཕྱི་རྒྱལ་ཡུལ་གྲུ་ཁག་ཏུ་བཞུགས་པའི་འདེམས་ཐོན་སྤྱི་འཐུས་ལྔ་ཐུན་མོང་གིས་འབད་བརྩོན་བྱས་པ་བཞིན། དེ་རིང་ཚེས་27དང་28བཅས་ཉི་མ་གཉིས་ཀྱི་རིང་ལ་བཞུགས་སྒར་རྡ་རམ་ས་ལར་སྐབས་17པའི་གྲོས་ཚོགས་ཀྱི་དཀའ་ངལ་སེལ་ཐབས་ཞེས་པའི་བརྗོད་གཞིའི་ཐོག་ལ་སྐབས་17པའི་འདེམས་ཐོན་སྤྱི་འཐུས་རྣམས་ཀྱིས་ནང་མོལ་ཚོགས་འདུ་ཞིག་སྐྱོང་བཞིན་པ་རེད། ནང་ཁུལ་ཚོགས་འདུ་མཇུག་མ་སྒྲིལ་བར་སྒེར་སོ་སོ་ནས་སྤྱི་ཚོགས་དྲ་རྒྱ་དང་བརྒྱུད་ལམ་ཁག་གང་ལ་ཡང་བཤད་མི་ཆོག་ཅེས་སྲུང་བརྩི་ཞུ་དགོས་པ་གི་སྒྲིག་ལམ་དོན་ཚན་8གསལ་འདུག་གང་ལྟར་ཚོགས་འདུའི་འབྲེལ་ཡོད་ཡིག་ཆ་ཁག་ལ་གཞིར་བཞག་ན། ཚོགས་འདུའི་ཐག་གཅོད་ཀྱི་བརྒྱུད་རིམ་ཀྱང་སྤྱི་མོས་བྱུང་བ་དང་། ཡང་ན་ཚོགས་མི་ངོ་ཡོད་གསུམ་ཆ་གཉིས་ཀྱིས་མོས་མཐུན་ཐག་གཅོད་བྱ་རྒྱུ་ཡིན་སྐོར་གསལ་འདུག་ཐེངས་འདིའི་ཚོགས་ཐོག་ཏུ་ཨོ་གླིང་གི་འདེམས་ཐོན་སྤྱི་འཐུས་བསྟན་འཛིན་ཕུན་ཚོགས་ལགས་མ་གཏོགས་གཞན་ཚང་མ་ཕེབས་ཐུབ་ཡོད་པ་རེད་འདུག་འཇར་མ་ནི་ཡི་རྒྱལ་ཡོངས་འོས་བསྡུ་གི་སྐབས་སུ་ད་ལྟའི་གཞུང་འཛིན་ཚོགས་པ་ལ་ཕམ་ཁ་བྱུང་ཡོད་པ་དང་། འཇར་མ་ནི་གི་ནང་དུ་མནའ་འབྲེལ་གྱི་གཞུང་གསར་བ་ཞིག་འཛུགས་འཆར་འདུག་ཁ་སང་གཟའ་ཉི་མའི་ཉིན་ལ་འཇར་མ་ནི་གི་ནང་དུ་རྒྱལ་ཡོངས་འོས་བསྡུ་བྱས་པ་ལས། ཡུལ་འདིའི་ནང་གི་དབུས་གཡོན་ཕྱོགས་ཚོགས་པ་སྟེ། སྤྱི་ཚོགས་མང་གཙོ་ཚོགས་པ་ལ་འོས་གྲངས་25དང་ཚེག་8ཐོབ་པ་ནས་རྒྱལ་ཁ་ཐོབ་འདུག་སྤྱི་ལོ་2017ལོའི་རྒྱལ་ཡོངས་འོས་བསྡུ་སྐབས་སུ་འོས་གྲངས་32དང་ཚེག་9ཡི་རྒྱལ་ཁ་ཐོབ་མྱོང་བའི་ལྕམ་ཨན་ཇི་ལ་མེར་ཁེལ་གྱི་རྙིང་ཞེན་ཚོགས་པ་ལ་ཐེངས་འདིར་འོས་གྲངས་24དང་ཚེག་1ལས་བྱུང་མེད་པ་དང་ཕམ་ཁ་བྱུང་ཡོད་པ་རེད་འདུག་ལོ་ངོ་16གི་རིང་ལ་གཞུང་འཛིན་གནང་མྱོང་བ་འདི་མཇུག་སྒྲིལ་རྒྱུ་ཡིན་པ་རེད། ད་ལྟའི་ཆར་མནའ་འབྲེལ་གྱི་གཞུང་གསར་བ་ཞིག་འཛུགས་རྒྱུ་ལེགས་འགྲུབ་ཡོང་རག་བར་དུ་སྲིད་བློན་ཨན་ཇི་ལ་མེར་ཁེལ་ད་དུང་བར་བརྒལ་སྲིད་བློན་དུ་བཞུགས་རྒྱུ་ཡིན་པ་རེད། ཐེངས་འདིའི་འོས་བསྡུའི་ཁྲོད་ནས་རྒྱལ་ཁ་ཐོབ་མཁན་སྤྱི་ཚོགས་མང་གཙོ་ཚོགས་པས་ད་ནི་འཇར་མ་ནི་གི་ནང་ལ་མནའ་འབྲེལ་གཞུང་གསར་བ་ཞིག་འཛུགས་དགོས་ཞེས་བརྗོད་དེ། འོས་གྲངས་14དང་ཚེག་6ཐོབ་མཁན་ལྗང་ཁུ་ཚོགས་པ་དང་། འོས་གྲངས་11དང་ཚེག་5ཐོབ་མཁན་གུ་ཡངས་ཚོགས་པ་གཉིས་དང་མཉམ་དུ་མནའ་འབྲེལ་གྱི་གཞུང་གསར་བ་ཞིག་འཛུགས་འཆར་ཡོད་པ་དངོས་སུ་གསལ་བསྒྲགས་བསྐྱངས་འདུག་ཨ་མི་རི་ཀ་གཙོ་བྱས་པའི་མང་གཙོའི་རྒྱལ་ཁབ་བཞི་ཡི་ལྷན་འཛོམས་ཐོག་མ་དེ་ཕོ་བྲང་དཀར་པོའི་ནང་དུ་གནང་འདུག་གཟའ་མཇུག་སྟེ་ཚེས་24གི་ཉིན་ལ་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱིས་ཕོ་བྲང་དཀར་པོའི་ནང་དུ་ཨོ་སི་ཁྲེ་ལི་ཡ་དང་ཉི་ཧོང་། རྒྱ་གར་བཅས་རྒྱལ་ཁབ་གསུམ་གྱི་སྲིད་བློན་རྣམས་གདན་འདྲེན་ཞུས་ཏེ། རྒྱལ་ཁབ་བཞི་འབྲེལ་བྱས་པའི་འགོ་ཁྲིད་ཚོའི་ངོས་འཛོམས་ལྷན་ཚོགས་ཐོག་མ་དེ་གནང་འདུག་རྒྱལ་ཁབ་བཞི་ཡིས་རང་དབང་དང་སྒོ་འབྱེད། རྒྱལ་སྤྱིའི་སྤྱི་སྲོལ་ལ་སྲུང་བརྩི་ཡོད་པའི་ཐོག་ནས་བཙན་ཤུགས་མེད་པའི་ཞི་བདེ་རྒྱ་མཚོའི་མངའ་ཁུལ་གྱི་བདེ་འཇགས་སྲུང་སྐྱོབ་བྱེད་རྒྱུ་ཡིན་པ་བཤད་ཡོད་པ་རེད། དམངས་གཙོའི་རིན་ཐང་ལ་གོང་བཀུར་གྱིས་འདྲ་མཉམ་དང་ཞི་བདེའི་ངང་རྒྱལ་སྤྱིའི་ཁྲིམས་སྲོལ་ལ་བརྩི་བཀུར་བྱེད་རྒྱུ་ཡིན་པ་ཡང་གསལ་སྟོན་བྱས་འདུག་སྤྱིར་ཞི་བདེ་རྒྱ་མཚོའི་མངའ་ཁུལ་གྱི་བདེ་འཇགས་ཀྱི་སྐོར་ནས་སྐད་ཆ་བཤད་ཡོང་དུས་སྐབས་ལ། མངའ་ཁོངས་འདིའི་གཙོ་གཞི་ཆེ་ཤོས་ཤིག་ནི་རྒྱ་ནག་ཆགས་ཡོད་ཀྱང་། ཐེངས་འདིར་དམངས་གཙོའི་རྒྱལ་ཁབ་བཞི་ཡིས་དམིགས་སུ་བཀར་ནས་རྒྱ་ནག་ཅེས་མིང་འདོན་བྱས་མེད་ཀྱང་། འདི་ནི་རྒྱ་གར་ནས་ཞི་བདེ་རྒྱ་མཚོའི་མངའ་ཁུལ་བར་གྱི་བདེ་འཇགས་སྲུང་སྐྱོབ་དང་། ཨ་མི་རི་ཀས་རྒྱ་ནག་ལ་གདོང་ལེན་བྱེད་པའི་ཕྱི་སྲིད་ཀྱི་འབད་བརྩོན་ཆེན་པོ་ཞིག་ཏུ་གྱུར་ཡོད་པ་དཔྱད་བརྗོད་སྤེལ་གྱི་འདུག་ཧྭ་ཝེ་བརྡ་འཕྲིན་བཟོ་ཚོང་ཁང་གི་སྤྱི་ཁྱབ་ཚོང་བདག་མིང་ཝུན་ཀྲུའུ་ཡིས་གནད་དོན་དང་འབྲེལ་བའི་ཐོག་ནས་རྒྱ་ནག་གཞུང་གིས་རྒྱལ་སྤྱིའི་སྤྱི་ཚོགས་ལ་ཉེན་བརྡ་ཞིག་བཏང་འདུག་དེ་རིང་གཟའ་ཟླ་བའི་ཉིན་ལ་རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པས་ཕྱི་རྒྱལ་གསར་འགོད་པ་ཚོ་ལ། རྒྱ་ནག་གཞུང་གིས་ཐེ་ཚོམ་མེད་པར་རྒྱ་ནག་གི་མི་སེར་དང་བཟོ་ཚོང་ཁང་། རྒྱ་ནག་གི་ཁེ་ཕན་བཅས་ལ་སྲུང་སྐྱོབ་བྱ་རྒྱུ་དང་། ཁེ་ན་ཌའི་གསར་ཁང་ཁག་ཅིག་ནས་ཀྱང་མིང་ཝུན་ཀྲུའུ་ཡི་གནད་དོན་དེ་ཆབ་སྲིད་ཀྱི་ཟློས་གར་ཞིག་ཡིན་པ་གསལ་སྟོན་བྱས་ཡོད་པ་ལྟར། ཁེ་ན་ཌ་རྒྱལ་ཁབ་ཀྱིས་རང་ཉིད་ཨ་མི་རི་ཀ་གི་བེད་སྤྱོད་ཀྱི་འོག་ཏུ་མི་ཚུད་པར་ཉམས་མྱོང་ལེན་དགོས་ཚུལ་བརྗོད་ཡོད་པ་རེད། ཡང་ཨ་མི་རི་ཀ་དང་ཁེ་ན་ཌ་གཉིས་ཀྱིས་མིང་ཝུན་ཀྲུའུ་བཀག་ཉར་བྱས་པ་དེ་ནི་ནོར་འཁྲུལ་ཚབས་ཆེན་ཞིག་ཡིན་པ། སྤྱིར་ཡིན་ན་སྔོན་མ་ནས་ཤེས་དགོས་པ་ཅིག་རེད་ཅེས་ཀྱང་མགྲིན་ཚབ་པས་བརྗོད་འདུག་ཧྭ་ཝེ་བརྡ་འཕྲིན་བཟོ་ལས་ཁང་གི་སྤྱི་ཁྱབ་ཚོང་བདག་མིང་ཝུན་ཀྲུའུ་ཉི་མ་ཁ་ཤས་ཀྱི་སྔོན་ལ་ཁེ་ན་ཌ་ནས་ལོ་3ལ་བཟང་བཙོན་བྱས་པ་དེ་མཇུག་བསྒྲིལ་ནས་རྒྱ་ནག་ལ་ཕྱིར་ལོག་བྱས་པའི་སྐབས་སུ། རྒྱལ་ཁབ་ཀྱི་དཔའ་མོ་ཞིག་རང་ཡུལ་དུ་ལོག་པ་ལྟ་བུའི་དགའ་བསུ་དང་སྣེ་ལེན་བྱས་ཡོད་པ་དང་། རྒྱ་ནག་གཞུང་གཉེར་གསར་ཁང་ཁག་གིས་དེ་ནི་རྒྱ་ནག་དམར་ཤོག་གཞུང་གི་མངའ་ཐང་དང་སྟོབས་འབྱོར་མཚོན་གྱི་ཡོད་པ་དང་། རྒྱལ་སྤྱིའི་སྡིངས་ཆའི་སྒང་ལ་རྒྱ་ནག་གི་མདུན་སྐྱོད་གོམ་སྟབས་ལ་སུ་ཞིག་གིས་ཀྱང་འགོག་རྐྱེན་བཟོ་ཐུབ་ཀྱི་མ་རེད་ཅེས་དྲིལ་བསྒྲགས་སྤེལ་བཞིན་འདུག་ལོ་སྔོན་མ་རྒྱ་གར་གཞུང་གིས་ཞིང་པའི་ཁྲིམས་གཞི་གསར་བ་ཞིག་གཏན་འབེབས་བྱས་པ་དེ་ཡོངས་སུ་ཕྱིར་འཐེན་བྱ་དགོས་ཞེས་རྒྱ་གར་གྱི་ནང་གི་ཞིང་པ་ཚོས་ལས་འགུལ་གཞི་རྒྱ་ཆེན་པོ་ཞིག་སྤེལ་གྱི་འདུག་དེ་རིང་གཟའ་ཟླ་བའི་ཉིན་ལ་རྒྱ་གར་རྒྱལ་ས་ལྡི་ལིའི་ཉེ་འཁོར་དུ་ཞིང་པ་སྟོང་ཕྲག་མང་པོ་འཛོམས་ཏེ། ལོ་སྔོན་མ་རྒྱ་གར་སྲིད་བློན་མོ་དིའི་གཞུང་གིས་ཞིང་ལས་ཀྱི་ཁྲིམས་གསར་བ་ཞིག་གཏན་འབེབས་བྱས་པ་དེ་ལ་བསྐྱར་དུ་ངོ་རྒོལ་གྱི་ལས་འགུལ་སྤེལ་བཞིན་འདུག་ངོ་རྒོལ་བ་ཚོས་རྒྱ་གར་རྒྱལ་ཡོངས་ཀྱི་གཞུང་ལམ་ཆེ་ཁག་དང་མེ་འཁོར་ལྕགས་ལམ་སོགས་ལ་འགྲིམ་འགྲུལ་གྱི་འགོག་རྐྱེན་བཟོ་བཞིན་དུ། ཞིང་པའི་ཁྲིམས་གཞི་དེ་ཡོངས་སུ་ཕྱིར་འཐེན་བྱེད་དགོས་པའི་དགོས་འདུན་འདོན་གྱི་ཡོད་པ་རེད། ལོ་སྔོན་མ་གཏན་འབེབས་བྱས་པའི་ཞིང་པའི་ཁྲིམས་གཞི་དེ་ནི་རྒྱ་གར་གྱི་ཞིང་ལས་དེང་རབས་ཅན་དུ་བསྒྱུར་རྒྱུ་དང་། ཐོན་རྫས་ཚོང་འགྲེམས་ཀྱི་མ་རྩ་འཛུགས་འཇོག་གི་ཁེ་ཕན་ཡོད་ཀྱང་། གཞུང་གི་ངོས་ནས་ཞིང་པའི་སྟོན་ཐོག་ལ་རིན་གོང་གཏན་འབེབས་འགན་སྲུང་ཡོད་པ་དེ་མེད་པར་ཆགས་ནས། ཞིང་པ་ཚོས་རང་གི་ཐོན་རྫས་དེ་རིན་གོང་དམའ་པོའི་ངང་ནས་སྒེར་གྱི་བཟོ་ཚོང་ཁང་ཁག་དང་ཚོང་སྒྱུར་བྱ་དགོས་ཆགས་སྲིད་པ་ལ་ཞིང་པ་ཚོས་བློ་འཚབ་བྱེད་བཞིན་པ་རེད་འདུག་དེ་རིང་གི་བོད་ཕྱི་ནང་གི་གནས་ཚུལ་གནད་བསྡུས་ཤིག་སྙན་སྒྲོན་ཞུ་གི་ཡིན། ཨ་རིའི་ནིའུ་ཡོག་གི་ས་གནས་གཞོན་ནུ་ལྷན་ཚོགས་ཀྱི་གོ་སྒྲིག་འོག་སྤྱི་ལོ་1987ལོ་ལ་བོད་ཀྱི་རྒྱལ་ས་ལྷ་ས་ནས་བོད་མི་ཚོས་རྒྱ་ནག་གཞུང་གི་དབང་སྒྱུར་དང་བཙན་གནོན་ལ་ཞི་བའི་ངོ་རྒོལ་བྱུང་བའི་དུས་དྲན་ཉིན་མོ་སྲུང་བརྩིའི་ངང་། སྤྱི་ལོ་1987ལོའི་ལྷ་སའི་གྱེན་ལངས་ཉིན་མོ་སྲུང་བརྩི་ཞེས། དེ་རིང་གཟའ་ཟླ་བའི་ཉིན་ལ་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་གི་རྒྱ་ནག་གཞུང་ཚབ་ཁང་གི་སྒོ་མདུན་དུ་དེ་གའི་བོད་མི་ཚོས་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་སྤེལ་བཞིན་འདུག་ཡུ་རོབ་སྦེལ་ཇམ་གྱི་སྐུ་ཚབ་དོན་གཅོད་བཀྲ་ཤིས་ཕུན་ཚོགས་ལགས་སྦེལ་ཇམ་དུ་བཅའ་བཞུགས་ཨ་མི་རི་ཀ་གི་གཞུང་ཚབ་ཆེན་མོ་ནི་ཁོ་ལ་སི་བྷར་ལི་ནར་ལགས་དང་མཇལ་འཕྲད་ཀྱིས་བོད་དོན་བཀའ་མོལ་གནང་འདུག་ མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐེངས་48པ་འཚོགས་བཞིན་པ་དེ་ལྟར། ཡུ་རོབ་སུད་སི་ཡི་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ལས་ཁུངས་སྒོ་མདུན་དུ། རྒྱ་ནག་གཞུང་གིས་བོད་ས་བཙན་བཟུང་བྱས་ཏེ་མི་ལོ་60ལྷག་འཁོར་བ་དང་། བོད་ནང་གི་བོད་མི་ཚོས་ད་དུང་ཡིན་ན་ཡང་མུ་མཐུད་དུ་རྒྱ་ནག་གི་སྲིད་བྱུས་སྣ་ཚོགས་འོག་ནས་དཀའ་སྡུག་མྱོང་གི་ཡོད་པའི་སྐོར་ནས། ཡུལ་དེའི་ནང་གི་བོད་མི་ཚོས་ལས་འགུལ་སྤེལ་བཞིན་པ་རེད། རྒྱ་ནག་གཞུང་གིས་ལྷ་སའི་ས་ཁུལ་དུ་དམག་མི་10000ཁྱིམ་ཚང་1000ལ་སྐྱོབ་པ་ཅེས་པའི་གྲོང་སྡེ་དང་ཁྲོམ་གཞུང་སོགས་སུ་ཏང་གི་ལོ་རྒྱུས་ལ་སློབ་སྦྱོང་སློབ་གསོ་ཟེར་བ་ཞིག་སྤེལ་ཏེ། ད་ལྟའི་ཆར་མང་ཚོགས་ཀྱིས་ཀྱང་ཀྲུང་གོ་གུང་ཁྲན་ཏང་གི་ལོ་རྒྱུས་ཞེས་པའི་སློབ་དེབ་ཞིག་སློབ་སྦྱོང་བྱ་དགོས་བྱུང་གི་ཡོད་པ་རེད་འདུག། ཐེངས་འདིའི་བོད་དང་རྒྱལ་སྤྱིའི་གསར་འགྱུར་མདོར་བསྡུས་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། གསར་འགྱུར་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ།